Hello guys, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཨ་ནི་དེ་རིང་འདི་ང་ཚོ་འདི་སུ་ཡོད་རེད། ཉི་མ་ལགས། ང་ཡི་ཧས་བེན་ཌི། ཨ་ནི་དེ་རིང་ང་ཚོ་ག་པར་འགྲོ་འདིར་ཉི་མ། I don't know, man. ཁོ་ཅི་ན་རྒྱབ་ཡག་མོ་ཞིག་ལ་ན་ག་རེ། ཚུ་ཞིག་ག་རེ་སླེབས་ཡོད། ད་ང་ཚོ་དེ་རིང་ཁྲོམ་འགྲོ་དེ་རེད། ཁྲོམ་ལ། འདི་དེ་རིང་ང་ཚོ་ཨའུ་ཊི་ཕིཊ་དེ་ལ་ཡ་མ་རེད་ལེ། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་འདི། དེ་ཝོ་ལི་བོལ་གེམ་རྩེ་དེ་ཤག་ཝོ་ལི་བོལ། One love, Sunflower. དེ་དང་། Service over. མི་ག་འདྲ་མང་པོ་ད་དང་། One all. མི་འདྲ་མང་པོ། མི་དེ་ཅུང་མ་ད་ཆུ་སྒང་འདི་བ་ལ་པུར་ལྟ་དེ་ཤི། 2-1. 2-all. दायित्व खतरा थिए। ནས་པུར་མི་ལྟ་དེ་ཤི་ད་ད། གང་ལྟར། ཨ་ཡོ། བོཊ་བཏང་ཡིན། བོཊ་བཏང་ཡིན། ཁུ་རྒྱབ་སུ་རེད་ད་འགྲོ་དེ་ཤག་མཇལ། ནོར་བདེ་བའི། ནོར་བདེ། ནོར་བདེ་བའི། Thank you, thank you. སྙིང་རྗེ་ན། ཨ་ནི་ཚང་མ་ལ་ངའི་དགོང་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་གཞི་ནས་དུས་ཚོད་རག་སོང་ར། ཁ་སང་ང་དུས་ཚོད་ཅིག་རག་མ་སོང་ར། བི་ཟི་འདྲ་བོ་ཆགས་སོང་། ཨ་ནི་ཡིན་ནའི་ད་དེ་རིང་ང་གི་ཅ་ལག་ཁ་ཤས་ཤིག་སྟོན་དགོས་བསམ་སོང་ར། ཁ་ཤས་ན་ང་གི་ཁྱོ་ག་གི་ད་ང་ཁྱོ་ག་གུང་སེང་སླེབས་དུས་རེད། ཨ་ནི་གུང་སེང་ནས་འདུག་བྱས་ནས་ཡར་སླེབས་དུས་ཙམ་ལ་ཨ་ནི་དུག་ལོག་ག་རེ་ག་རེ་དུག་ལོག་དུག་ལོག་ཨ་ནི་ཅ་ལག་ག་རེ་ག་རེ་འཁྱེར་ཡོད་མེད་ཨ་ནི་ང་ཁྱེད་ཚོ་ལ་སྟོན་དགོས་བསམ་སོང་། ང་ཡི་ཨེག་སི་པེག་བྱེད་མེད་ད་ག་ཡི་ལབ་ན་ཡང་ངེད་ཀྱི་ཅ་ལག་ག་རེ་དགོས་འདུག་ལབ་སྐད་ཆ་དྲིས་ཡ། ངས་ག་རེ་དགོས་ཞིག་མོ་ལབ་ཡིན་པ། ཡིན་ནའི་ཁོ་གིས་ཡ། སར་པ་རའི་སི་སྤྲད་བྱས་ནང་ལ་ནས་ང་ཡོད་ག་ཟེར་ཡ་སར་པ་རའི་སི་སྤྲད་ར་ཨ་ནི། ཡིན་ད་ངེད་ཀྱི་ཡ། འདི་ཨེག་སི་པེག་བྱེད་མེད། ཨ་ནི་ནས་ཁོ་ཁྱེད་ལས་བྱས་ཡ་ང་ཡོད་ག་སོང་། ཨ་ནི་དང་ཤོས་ང་རང་གི་སྣང་བ་འགྲོ་ཤོས་ཅ་ལག་ཤོས་ར། ངས་ཁྱོད་ཚོ་ལ་སྟོན་འོ་ར། ཕར་སི་ཊི་དེ་ལ་ངས་ག་ཅི་སྣང་བ་འགྲོ་ཤོས་དེ། ཏ་ར། འདི་ཁྱེད་ལས་བྱས་ཡ་དང་ཤོས་ང་ཡོད་ག་སོང་ཡ་འདི་ཁྱེད་ལས་ར། དང་པོ་ད་ང་ཡོད་བསམ་སོང་། ད་འདི་ག་རེ་ཡིན་ན་ག་རེ་ཡིན་ན་བསམ་སོང་ཡ། ཨ་ནི་བལྟས་སོང་ཡ། ཨ་ནི་ང་ཡ་དགའ་སོང་ཡ་འདི། ད་འདི་ངའི་གི་དང་པོ་ངའི་ལ་ཡ་ང་ཉོ་དགོས་ཉོ་དགོས་འགྲོ་དྲན་སོང་ཡ། ཨ་ནི་ང་ཉོ་ཡ་རག་མ་སོང་ཡ། ཉོ་དགོས་ཉོ་དགོས་འགྲོ་དྲན། ཨ་ནི་ལིས་འདི་ཝིཤ་ལིས་བཞག་བཞག་ཡིན་པ། ཨ་ནི་ཁོ་གི་ཏག་ཏག་མཐོང་འདུག་ཉི་མ་གཅིག་མཐོང་ཡིན་ས་ནས་ཨ་ནི་ཁོ་གཞི་ནས་ཁྱེར་སླེབས་སོང་ཡ། ཨ་ནི་ང་ཡི་དགའ་སོང་འདི་གི་ནས་ངས་བལྟས་པ་ལ། ང་འདི་སྔོན་མ་ནས་ཡོད་ཡོད་གོན་གྱི་འཕྲོད་དེ་ར། ཏ་ར། ཅ་པལ་འདི་ཡ། ཡོད་ཡོད་ནང་དུ་འདི་སྙིང་རྗེ་ཡ་ལ། ཝའིཊ་ཀ་ལར་ང་ཡི་དུག་ལོག་ཚང་མ་ལ་འདུག་ར་འོ་འདི་གི། འདི། པི་ལེཊ་ཕོམ་ལས་ར། འདི་ཨིན་འདི་འདུག་ར། ཨ་ནི་དུག་ལོག་ག་རེ་གང་ལ་གྱོན་ནས་ལེན་པོ་ཡོད་ས་རེད་འདི། སྙིང་རྗེ་མོ་དཔེ་འདུག་ཡ། ད་ང་དུས་ཚོད་ཡག་པོ་ཞིག་ལ་ང་འདི་ག་ཡིན། རྒྱ་ཞིག་འདུག་ཡ་ཡ། འདི་ཡ་ང་ཉི་མ་སྣང་བ་འགྲོ་སི་ཡ། ཨ་ནི་ང་ཡིན་ནའི་འདི་ཉོ་ར་མ་སི། ཅེས་ཡ། ཅེས་ཉོ་ར་མ་སི་ག་ལ་ན། དུས་ཚོད་ཨེ་ནི་ཨེ་ནི་འགྲོ་བསྡད་སི་ཡ། ཨ་ནི་ཁོ་གི་ཉིན་རྗེས། ཁོ་དང་མ་ཤི་ཅ་ལག་ཚང་མ་ཨེ་འདྲའི་སྣང་བ་འགྲོ་ན་ངེད་ཀྱི་སྣང་བ་འགྲོ་ན་ཁྱེར་ལི་རེད་ཡ། ཨ་ནི་ད་ལྟ་འདི་ལ་འདི་ཁྱེར་ལས་ཤག་འདི་སྣང་བ་འགྲོ་སོང་། ཨ་ནི་ཉི་མ་ལ་thank you so much. Love you. འདི་སྣང་བ་འགྲོ་སོང་ད་thank you. འདི་གཅིག་བྱེད་ར། ཨ་ནི་སེ་ཀེན་ཌི་འདི་ལ་ཡ། ཨ་ནི་གཉིས་པ་འདི་ལ་ཁོ་གི་ང་ག་ཅི་ཡང་། ཨེ་འདྲ་ཁྱེར་ལས་ཤག་སྙིང་རྗེ་ཡ་ལ། འདི་ད་ཡ་ཡོད་སྙིང་རྗེ་མོ་འདུག་ཡ། གཅིག་ང་གི་གོན་ཡིན་ཏེ། འདི་སིལ་ཝར་ཀ་ལར་རེད། འདི་རེད་ཤག་ཁ་ལ་འོ་འདི་རོ་སི་གོལ་ཌི། འདི་རོ་སི་གོལ་ཌི་རེད་ཤག་ར། ཨ་ནི་སེ་ཀེན་ཌི་འདི་ལ་འདི་རེད་ཤག་སྟེ། འདི་ཀ་ལར་འདི་རེད་ཤག་སིལ་ཝར་ཀ་ལར་ལས་གོལ་ཌི་ཀ་ལར་རེད་ཤག་འདི་གོལ་ཌི་ཀ་ལར་རེད་ཤག་འདི་ཀ་ལར་རེད་ཤག་ཁ་ལ་ཧ་ད་ར་ལ་སང་ངེ་ཁ་ལ། ཁ་ལ། གོལ་ཌེན་པིང་ལས་ར། གོལ་ཌེན་པིང་ཧ་ད་ར་ད་ད་རང་ལ་ཡིན་ངེ། གོལ་ཌེན་པིང་ད། འདི་གཅིག་སིལ་ཝར་ཀ་ལར་ཁྱེར་ལས་ཤག་ཡ། ང་འདི་གསུམ་ཡོད་སྣང་བ་འགྲོ་སོང་། Thank you so much. ཨ་ནི་ནོར་དོན་བྱེད་གཏོང་ར་ད། འདི་ཞིག་ཏུ་ཡ། ཨ་ཕ་འདི་གི་ཊི་ཤར་ཁྱེར་ལས་ཤག་ར། ནོར་དོན་བྱེད་ཊི་ཤར་འདི་ཁྱེར་ལས་ཤག་ར། ཕར་སི་ཊི། ཨ་ནི་སེ་ཀེན་ཌི་འདི་ལ། འདི་ཁྱེར་ལས་ཤག་ར། སྙིང་རྗེ་དཔེ་དེ་གི་རིན་ཀ་ལར་ཨོ་རེན་ཇི་བྲིས་ཡོད་ཡོ། སྙིང་རྗེ་མོ་འདུག་ཨ་ནི་གཅིག་འདི་ཁྱེར་ལས་ཤག་པུ་མ་ཇི་སེར་པོ་ཀ་ལར་སྙིང་རྗེ་མོ་འདུག་ར། ཨ་ནི་གཅིག་གན་རྒྱུ་ཁྱེར་ལས་ཤག་ར། འོ་དེ་བེད་སྤྱོད་བཏང་ས་རེད། འདི་ནེག་སི་འདི་ཁྱེར་ལས་ཤག་ར། ནོར་དོན་ལ། མེ་མདའ་མེ་མདའ་ཡོད་རྒྱུ། མེ་མདའ་ག་ཅི་རྩེད་མོ་ཁྱེར་ལས་ཤག་ར། རྩེད་མོ་རྩེ་ཡོད་རྒྱུ་མེ་མདའ་ཁྱེར་ལས་ཤག་དེ་འདྲ་འདུག་ར། ངས་འདི་ཁ་ཤིང་སྟེང་བ་ར། སྙིང་རྗེ་ལ་ད། ཁོ་ད་ག་ད་ཆེ་ཤི་འདི་ཐོག་ར། འདི་ཁྱེར་ལས་ཤག་ར། ཨ་ནི་ཁོ་གཞན་པ་བརྙན་པར་འོ་ཁྱེར་ལས་ཤག་ར། མང་པོ་མ་སྟོན་འོ་ར་ད་ཡང་། This video ཡུ་རུང་ཞིག་རེད། འདི་འགྲོ་ཅོག་ལེཊ་འགྲོ་ཡ། འདི་འགྲོ་ཅོག་ལེཊ་འགྲོ་དང་འདི་འགྲོ་ཡ། བརྙན་པར་འགྲོ་དང་། ཇེ་ལི་ཤེ་ལི་ད་ཟ་ཟར་ཁ་སེ་ནི་ཁ་སེ་ནི་ཁྱེར་ལས་ཟ་ཟེ་གཞན་པ་ད་ཟ་ཟ་རེད། ཨ་ནི་འདི་འགྲོ་ཡ། འདི་འགྲོ་མང་པོ་ཁྱེར་ལས་ཡོད་རེད། བརྙན་པར་ད་རྒྱག་ཙེ་ཁྱེར་ལས་ཤག་ར། ཨ་ནི་ཁ་པུ་ར་ཟ་ཟ་དང་ཡ། ང་ཚོ་དེ་ལ་གཡས་གཡོན་དེ་ལ་སྤུན་ཀྱག་མང་པོ་ར། སྤུན་ཀྱག་བགོ་བཤའ་རྒྱག་ཨ་ནི་སྤུ་གུ་བརྙན་པར་ཟ་འདི་ཕྱིར་ར་ང་རང་ཟ་བྱེད་ཡིན་པ་ཨ་ནི་རྫོགས། ཨ་ནི་ཁ་ཤས་ཤིག་གི་དེ་ར། ཨ་ནི་ཧོ་གཅིག་འདི་ཁྱེར་ལས་ཤག་བདེ་སྐྱིད་སྒྲོལ། བདེ་སྐྱིད་སྒྲོལ་ག་ཤ་སེ་བའི་ཁྱེར་ལས་ཤག་ཡ། འོ་དེ་ཡ་ཡོད་ཞིམ་པོ་འདུག་ང་ད་ཡོད་ནང་འགྲོ་སི་ཡ། ཨ་ནི་ཡིན་ནའི་ང་ཁྱོད་ཨ་ཞིམ་མི་འདུག་འགྲོ་ལེགས་འདུག་ཡ། ཡིན་ནའི་ང་ད་ཡོད་ཞིམ་པོ་ཆོག་ཞིམ་པོ་བྱུང་སི་ཡ། ནེག་སི་ཨེ་འདི་སྒོ་ནས་ང་འདི་བྱས་ཡིན་པ་ང་ཡིན་པ། ཞིམ་པོ་དཔེ་འདུག་ཨ་ནི་ནེག་སི་ལ། ཨ་ནི་འགྲོ་ཁྱེར་ལས་ཤག་ཀ་ཇུ་པ་དམ་པ་ཇུ་ཨུ་ཇུ་འགྲོ་ཁྱེར་ལས་ཤག་པེ་ཀེཊ་པེ་ཀེཊ་ཁྱེར་ལས་ཤག་དེ་ད། དེ་ད། ཀ་ཇུ་འདི་ཚོ་ཁྱེར་ལས་ཤག་ཨ་ནི་འདི་ནེག་སི་ལ་ཨ་ནི་འོ་སའི་ཀལ་ཅིག་ཁྱེར་ལས་ཤག་ནོར་དོན་ལ་ཡ། སའི་ཀལ་འདི་ད་ཕྱི་ལོགས་ལ་ཡོད་རེད། ངས་ཁྱེད་ཚོ་ལ་སྟོན་འོ་ལོ། Get it how you live it. Ten toes in when we standing on business. I'm a big stepper, underground methods. Top notch hoes get the most, nothing lesser. Straight terror. Shawty got that body that you can measure. Trendsetter, the one who get the weather. Swerving while I'm bumping Project Petra. Yeah. ཨ་ལེ་འོ་འདི་སྟོན་ཡ་དྲན་པ་བརྗེད་ཤིག་གི་བསམ་བློ་ཡག་པོ་བཏང་གཅིག་དྲན་པ་བརྗེད་བསམ་ཟེར། ཨ་ནི་ཁོ་ང་ལ་ཨུམ་སུ་སྙིང་རྗེ་མོ་དེ་འདྲ་ཁྱེར་ལེ་ཤི་དེ། MT ནི་MT ཕྱི་ལོགས་ལ་རག་གི་འདུག་ཨུམ་སུ་དེ་འདྲའི། ཞིའུ་ཞིའུ་གོང་ཆེན་པོ་འགྲོ་གོན་ནས་བེད་སྤྱོད་ཞེ་དྲག་མི་འདུག་ར། ཨུམ་སུ་ལས་དེ་ད་རྐང་པར་གོན་ར། ཨ་ནི་ཉི་མ་རྟག་པར་བརྗེ་པོ་ནི་རྒྱག་འོ་འདུག་ར། ཨ་ནི་འོ་བཞིན་དེ་ཨིན་འདྲི་འགྲོ་ཁྱི། ཨིན་འགྲོ་ཁྱི་ལེ་ཤ་ར་ཨུམ་སུ། ཨུམ་སུ་ཨིན་འདྲི་འགྲོ་ཁྱི་ལེ་ཤ། འདི། ཁོ་ཅོ་ཨེ་སི་ཏ་ལ་ཡ་མར་ལི། ཨུམ་སུ་སྙིང་རྗེ་མོ་འདི་ཁྱི་ལི་འདི་ནོ་འདི་ང་ཅི་ར་ནོ་འདི་ང་ཅི་ཅི། ཨུམ་སུ། ཨུམ་སུ། ནོ་འདི་གི་ཨུམ་སུ། འདི་ང་ཅི་རེ་ཀ་ལར་ད་ད་སྙིང་རྗེ་ཡར་ད་ཞིམ་ཏོ་ཁོ་འདིར་ཁོ་ཅོ་ཨེ་སི་ཏ་ཡག་ཁྲེ་རེ་ཡོ། དེ། ནོ་དེ་ག་སྙིང་རྗེ་ཡ་ལ། ཀ་ལར་ཏོ་ད། ག་ནི་སྙིང་རྗེ་མོ་འདུག་དེ། ད། ཨན་གཅིག་དེ། ནག་པོ། སྙིང་རྗེ་མོ་ཁྱི་ལེ་ད། ཧ་ད་ག་རང་རེད་ཤག་ཨ་ནི་ཡ་ཁྱེད་ཚོ་གལ་སྲིད་ངེད་ཀྱི་Crocs དེ་སྣང་བ་འགྲོ་བས་ན་ཡ། ཨ་ནི་ཁྱེད་ཚོ་ཌའི་རེག་ཚོང་ཁང་ནས་པར་ཆེས་བྱས་ན་ད་སོ་སོ་མིག་གི་མདུན་ལ་ཡང་སོ་སོ་སའི་ཛི་དང་དེ་ཚོ་ཚང་མ་ཅེག་བྱེད་ཉོས་ཡོད་ར། ཨ་ནི་སྒོར་མོ་500་ཐེ་བ་ཤོར་གྱི་འདུག་ཡོ། ཨ་ནི་ཨོན་ལའིན་ལ་ཡང་ཁྱེད་ཚོ་ཨོན་ལའིན་ནས་ཉོས་ཡིན་ན་ཨ་ནི་ཁོང་ཚོས་སྒོར་མོ་500་ཨོཕ་སྤྲད་ཀྱི་འདུག་གཞན་མ་ཨོན་ཁར་དེ་ཨོན་ད་སི་པོཊ་ཁྱེད་ཚོ་དེ་ལ་ཚོང་ཁང་ལ་ཉོས་པ་ཡིན་ན་ཡ་ཨ་ནི་ཁྱེད་ཚོ་ལ་སྒོར་མོ་5995་6000་ལ་འདྲེས་བྱེད་ར། ཨ་ནི་སྒོར་མོ་6000་སྤྲོ་བྱེད་ཀྱི་འདུག་ར། ཨོན་ལའིན་ས་ཤོབ་ལ་འགྲོ་ནས་ཉོ་བ་ཡིན་ན། ཨོན་ལའིན་ཉོས་ན་ད་སྒོར་མོ་5500་ལ་རག་གི་འདུག་བསམ་སྤེལ་གྱི། འོ་དེ་འདྲ་རེད་ཤག་ཨ་ནི་ནས་ཡིན་གཅིག་ཁོ་གི་ང་ལ་ཡང་སར་པ་རའི་སི་སྤྲད་ཀྱི་འདུག་འོ་བཞིན་ཤོབ་ནས་ཉོས་ནས་ཁྱེར་ལེ་རེད། And thank you so much, love you. ཨ་མ་ལོ་ཨ་ད་ག་རང་ཡིན། དམིགས་བསལ་ང་ཡི་ཁྱོ་ག་ཉི་མ་ལ་ལ་ཐུགས་རྗེ་གནང་ལ་ཡ་ར། ང་རང་ག་ཅི་ཨ་ནི། ཅ་ལག་དེ་ང་དེ་འདྲའི་ཨེགས་པེག་བྱེད་མེད་ཡིན་ནའི་ཁོ་གིས་ཁྱེར་སླེབས་སོང་། ཨ་ནི་ང་ཡོད་དགའ་བོ་བྱུང་སོང་། ཨ་ནི་thank you so much, Lion, love you. ཨ་ནི་ཡ་ཨ་ནི་ཚང་མ་ལོ་ད་ག་རང་ཡིན། ཨ་ནི་བརྙན་ཐུང་རྗེས་སུ་མཇལ་ཡོང་། And see you in my next vlog. ཨ་ནི་ཚང་མ་ལོ་དེ་ག་སྤུ་དང་ཅག་ཅག་པོ་བྱེད་རོགས་གྱིས། Bye bye, love you, take care all, bye bye.